ངས་ཁྱོད་ལ་དྲི་བ་ཅིག་དྲི། ལགས་སོ། ད་ག་ཚོད་ཀྱི་བཟོ་ལྟ་རེད། ལགས་སོ། ད་དེ་ཁྱོད་བོད་རིགས་ཅིག་རེད་དེ་གི་ལེ། ད་ངེད་གཉིས་དེ་འདྲ་བྱས་ཚར་དུས་བོད་ཀྱི་འབྲོག་པ་ནང་གི་ཡོ་བྱད་དེ་འདྲ་ཅིག་ལ་ངས་ཁྱོད་ག་ཚོད་ཅིག་དྲི། ལགས་སོ། ག་ཚོད་དེ་ཤེས་ན་ད་ངས་ཁྱོད་ལ་གླུ་ཆུང་ཆུང་ཅིག་ལེན་མ་ལེ། ཡིན་ན་ཡང་ང་གི་གླུ་དེ་ཅི་མོ་ཅི་ཅི་ཡོད་ལེ་མ་རེད། ཨོ་སྐད་སྙན་མོ་ཅི་ཅི་ཡོད་ལེ་མ་རེད། དེ་འདྲ་བྱས་ན་ཅི་བྱས་ན་ད་ལྟ་བཞིན་པོ་གི་ད་དེ་ཚོ་དྲ་གྲོགས་དམ་པ་སྐད་དྲང་མོ་ཤོད་ལེ་རེད་དེ། ལགས་སོ། ཡིན་ན་ཡང་ཁྱོད་ཀྱི་ག་ཚོད་དེ་ཤེས་ན་དེ་ངས་གླུ་ཅིག་ལེན་མ་ལེ། རེད། ད་ངས་སྤྱིར་བཏང་ཤེས་གི་མ་རེད། དངོས་གནས་ཤེས་གི་མ་རེད་དེ། ཡ་ཁྱེད་ཅིག་དྲིས་དང་། འབྲོག་པ་ནང་ནས་བེད་སྤྱོད་གཏོང་རྒྱུ་རེད་ཨ། རེད། ཡུལ་པ་ནང་ནས་ཀ་གཏོང་བཞིན་པ་གང་རེད། ད་དུང་ཡིན་ན་ཡང་གོ་ད་ཅི་ཟེར་གོ་ད་དེ་འདྲ་ར། དེང་རབས་ཀྱི་འཚོ་བ་ཐོག་ལ་འཚོ་བྱེད་མང་པོ་ཡོད་ལེ་རེད་དེ། ཡིན་ན་ཡང་ད་ལྟ་འབྲོག་པ་ཁ་ཤས་ཀྱི་དེ་འདྲ་ར་ཅིག་ཅ་ལག་ཅིག་བེད་སྤྱོད་གཏོང་རེད། ལགས་སོ། གཞུ་ཁྲི་མི་ཁྲི་སྒོང་འདྲ། རྔ་མ་སྔོན་པོ་གཡུ་འདྲ་ཅིག་གི། དེ་ཅི་བྱེད་ལེ་རེད། གཞུ་ཁྲི་མི་ཁྲི་སྒོང་འདྲ། རྔ་མ་སྔོན་པོ་གཡུ་འདྲ་ཨེ། གཞུ་ཁྲི་སྔོན་པོ་སྔོན་པོ་མ་རེད་བ། གཞུ་ཁྲི་མི་ཁྲི་སྒོང་འདྲ། གཞུ་ཁྲི་མི་ཁྲི་སྒོང་འདྲ། དེའི་ནང་ནས་རྔ་མ་སྔོན་པོ་གཡུ་འདྲ་ཅིག་རྔ་མ་སྔོན་པོ་གཡུ་འདྲ། ཨ་ཡ། དེ་ངས་ད་ཆ་རྒྱག་ཐམ་པ། མ་རེད། གང་བྱུང་མང་བྱུང་ལན་རྒྱག་ཉན་གི་མ་རེད་བ། ཨ་རེ་རྒན་ཁོང་ལ་ཡང་ཅིག་བརྒྱ་ཆ་100་ཐམ་པ་གི་ཅིག་བརྩི་བཀུར་གི་རྣམ་པ་དགོས་གི་རེད་བ་ང་ཚོ་གི། ད་ངས་ཁྱོད་བརྡ་དེ་ཚོ་ཅིག་དེ་ད་ངས་བརྒྱ་ཆ་100་ཐམ་པ་གི་ཤེས་དེ། ང་ཚོ་འདི་སྦྲ་ནང་ནས་དེ་སྒྱེད་པུ་ཡོད་རེད་བ། སྒྱེད་པུ་ཁ་ལ་དེ་དུ་བ་ཡོད་རེད། དུ་བ། དུ་བ་རེད་བ། ད་འདྲ་པོ་ཅིག་བཤད་བྱུང་། ཡིན་ན་ཡང་། དུ་བ་ཟེར་ནས་ད་ང་ཚོ་སྔོན་པོ་འདྲ་ཡོད་རེད་བ། རེད་རེད་རེད། དེ་ནས་ཡར་ཅིག་སུ་ལོག་ནས་དུ་བ་སྔོན་པོ་དེ་ཅིག་ཟེར་ནས་ཡར་འགྲོ་གི་རེད་བ། རེད་རེད། ཤུགས་ཤུགས་ཅིག་ལ་བཤད་བྱུང་། ད་ཁྱོད་ཚེ་བརྟན་གྱི་ཅི་ཟེར་གོ་དྲི་བ་དེ་ལན་དེ་ཁྱོད་ཀྱིས་ཉན་ན་ཨེ་ཆོག་ལོས་ཆོག་དངོས་གནས་དྲང་ནས། ཐག་པ། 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 བོད་རིགས་ཀྱི། ཐག་པ། ཨོ་དེ་ཟེར་ངས་སྒྱེད་པུ་ཟེར་གི་རེད་བ། སྒྱེད་པུ། ཨོ་སྒྱེད་པུ། ངས་ཐག་པ་སྒྱེད་པུ་ཟེར་ན་ང་ཚོ་ཕ་ཡུལ་སྒྱེད་པུ་ཟེར་གི་རེད་བ། ཐག་པ་ཟེར་ན་ཡང་འགྲིག་གི་རེད་བ། སྐད་མི་འདྲ་ལ་ཡིན་གྱི་རེད་མིན་པ་ད། ཁ་ཕ་ཅིག་གོ་ཡོད་ས་རེད། བརྒྱ་ཆ་100་ཐམ་པ། ཐོ་ལ་ཅིག་ཟེར་ཁ་ཤས་ཅིག་གི་དངོས་གནས་དྲང་ནས། ཐོ་ལ་ཅིག་ཡིན་གྱི་མ་རེད། ཐོ་ལ་ཅིག་ཡིན་ན་ད་ང་ཚོ་དེང་རབས་ཀྱི་ཡོ་བྱད་ཅིག་རེད་ལེ། ངས་ད་ལྟ་ཁྱོད་དྲི་བ་མ་བསྐུར་གོང་ནས་ངས་ཁྱོད་ལ་བཤད་ཡོད་དེ། ང་ཚོ་སྔོན་མ་ཅི་ཟེར་གོ་ད་དེང་རབས་ཀྱི་འཚོ་བ་གི་ཡོ་བྱད་མིན་ཏོག་ཅིག་སྔོན་མ་ཚེ་ཉིན་ཐོག་མི་གི་བེད་སྤྱོད་གཏོང་རྒྱུ་ཅ་ལག་ཅིག་ཡིན་ཟེར་ཟེར་ལེ། དེ་ཡོད་ད་དེ་ཐག་པ། ཁྱོད་ཚོ་ཕ་ཡུལ་ནས་སྒྱེད་པུ་ཟེར་རེད་ལེ། རེད་རེད། སྒྱེད་པུ་ཟེར་ཐག་པ་ཟེར་ད་གཅིག་རེད། གང་ལྟར་ནི་དེ་གཅིག་ཡོད་རེད་བ། དེ་ད་ཟ་མ་བཟོ་ས་རེད། དེ་ཐབ་ཀ་ཟེར་ཡོད་རེད་བ། སྔོན་མ་ད་སྦྲ་སྒོར་སྦྲ་ནང་ལོགས་ལ་ཡོད་རེད་བ། འདིར་ཟེར་གི་རེད་བ་ལ། ཨོ་ད་ལྟ་ག་ཁོང་གིས་གསུངས་སོང་། དངོས་གནས་དྲང་གནས་བཀའ་དྲིན་ཆེ་ཨ། ད་ཁྱོད་དོན་དུ་དྲི་བ་ཅིག་དྲིས་ན་ཁྱོད་ཨེ་ཆོག་ཟེར། ཆོག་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 ང་སློབ་ག་ཡོད། ངས་མ་ཤེས་ནི་ངོ་ལ་ཅི་འཚལ་ད་ངས་དེ་འདྲ་བསམ་འདུག་ཁྱོད་སློབ་སྦྱོང་ལ་དགའ་པོ་རེད་དེ། ང་སློབ་སྦྱོང་བྱེད་རྒྱུ་དགའ་པོ་ཡོད། ད་དེ་རིང་ངེད་གཉིས་མཉམ་དུ་ཡོང་ཅག་མུ་མཐུད་དུ་ག་ཚད་ཅིག་བྱུང་རེད། ཨོ་ཡ་རེད། ད་ངས་བསམ་བློ་ཅིག་གཏོང་ཨ། མགུ་ལ་མིན་པ་ང་དྲང་མོ་ཅིག་ཤེས་ལ་མ་རེད་གོ། རྒྱ་མཚོ་ཐོག་གི་གསེར་ཐིག་གསེར་ཐིག་ཐོག་གི་གངས་རི། གངས་རི་ཐོག་གི་ཤ་སྦྲང་། ཅི་བྱེད་ལེ་རེད། དེ་ཡང་ང་ཚོ་བོད་རིགས་ཀྱི་ནང་ཆོས་བེད་སྤྱོད་གཏོང་བཞིན་པ་བྱེད་བཞིན་པ་གི་བྱ་བ་ཅིག་ལ་འགྲོ་རེད། ག་རེ་ཟེར། རྒྱ་མཚོ་ཐོག་གི་གསེར་ཐིག་གསེར་ཐིག་ཐོག་གི་གངས་རི། གསེར་ཐིག་ཟེར་ན། གསེར། སེར་པོ་དེ་འདྲ་ཡོད་རེད་ལེ། གསེར་གྱི་མུ་ཏིག་ངོ་མ་འདྲ་ཅིག་རྒྱ་མཚོ་སྔོན་པོ་ཅིག་རྒྱ་མཚོ་འགའ་རེ་སྔོན་པོ་རེད། རྒྱ་མཚོ་འགའ་རེ་མདོག་དཀར་པོ་ཡིན་གྱི་རེད། འགའ་རེ་གི་རྒྱ་མཚོ་དེ་ཤ་ཤ་འདྲ་ཡོད་ད་རེད། རྒྱ་མཚོ་སྐྱ་སྐྱ་ཡོད་རེད། ད་དེ་ཅི་འདྲ་ཟེར་གི། ང་རང་ཟེར་ནོ་བྱེད་ལེ་ན་ཅི་ཞིག་གང་ད་དེ་ཁ་རེ་འགའ་རེ་མདོག་དེ་ཤ་ཤ་ཡིན་ལེ་རེད། འགའ་རེ་དམར་མདོག་འདྲ་ཡོད་ལེ་རེད། ད་དེ་ཁ་ལ་གསེར་ཐིག་ཅིག་གསེར་ཐིག་ཁ་ལ་གངས་རི་ཅིག་གངས་རི་ཁ་ལ་ཤ་སྦྲང་། ཤ་གི། ཤ། ཤ་གི། དེ་འདྲ་མང་པོ་ཡོད་རེད་དེ་ངས། མང་པོ་ཡོད་རེད་མ་རེད། རྩམ་པ་ཡོད་རེད། དེ་ཁ་ལ་རྩམ་པ་ཡོད་རེད། ད་ཁྱོད་དེ་འདྲ་སྐད་ཆ་དྲིས་ན་ངས་ཁྱོད་ལ་ཅི་ཟེར་གི་རེད་གོ། ཨོ་ད་སུ་ལ། དེ་སྤྱི་བཏང་དེ་དྲི་བ་དེ་ཏོག་ཙི་ག་རེ་རེད་ད། གོ་བ་འདྲ་དྲི་མ་འདྲ་ལོང་མ་རེད། ད་དེ། བྱ་བ་ཅིག་སྒྲུང་འདི། ང་ཚོ་གི་དེ་དཔེ་ཆ་ནང་ལ་ཡོད་རྒྱུ་དེ་དེ་འདྲ་པོ་འདྲ་བྲིས་ཡོང་ན་ཆོག་གི་རེད། ད་དེ་འདྲ་ཡིན་ན་ཡང་ང་རང་རིག་གནས་ཆུ་ཚད་དྲང་མོ་མེད་ཙང་ཤེས་ལེ་མ་རེད། དེ་ང་ཚོ་ནམ་རྒྱུན་ད། དེ་ཚོ་ཚང་མ་ང་ཚོ་དམངས་ཁྲོད་རིག་གནས་རེད་བ། རེད་རེད། དམངས་ཁྲོད་རིག་གནས། དེ་དམངས་ཁྲོད་རིག་གནས་ཡག་པོ་ཡོད་རེད། ཁ་ཐག་ཉེ་པོ་རེད་བ། ང་ཚོ་ལ་ཁ་ཐག་ཉེ་པོ་རེད་བ། དེ་ཟེར་ཡ། ཨོ་ཡ། ད་ལྟ་ག་རེ་ཟེར་ཅིག་གངས་རི་ཁ་ལ་ག་རེ་ཟེར། རྒྱ་མཚོ་ཁ་ལ་གསེར་གཏེར་གཅིག་གསེར་གཏེར་ཁ་ལ་གངས་རི་གཅིག་གངས་རི་ཁ་ལ་ཤ་སྦག་དེ་སྦག་ཚ་ཤེས་ཨོ་དེ་རྩམ་པ་རེད། རྩམ་པ་དེ་ཟ་དེ་དེ་འདྲས་ཅིག་ང་ཚོ་གི་ཞོགས་པ་ཁ་ཟས་དེ་འདྲ་པོ་ཟ་དགོས་རོ། རེད་ལ་རེད་ལ། རྩམ་པ་ཟ་དེ། རེད་རེད་རེད། ད་དེ་ངས་དངོས་གནས་ལན་རྒྱག་ཡོད། ཨོ་ཡ། དེ་ནས་རྒན་གྱིས་ད་གླུ་ལེན་གི་མ་རེད་ལེ། ད་ངས་གླུ་ཡག་མོ་ལེན་ཤེས་ལ་མ་རེད། ཡ་ཁོང་རྣམ་པ་ཚོ་དགའ་བསུ་ཅིག་གནང་རོགས་གྱིས་ད། ཨོ་ལེ། རྒན་གྱིས་རྒྱ་སྐད་མདོ་འཛིན་པ་རེད་ད་བོད་སྐད་མདོ་འཛིན་པ་རེད། ད་གཙོ་བོ་ར་དེ་རྒྱ་སྐད་རེད་དེ་བོད་སྐད་བོད་ཡིག་སྦྱོང་བཞིན་པའི་སྒང་ཡིན། ང་རང་རེད་ན་ཆུང་ཆུང་སྒང་དེ་བོད་ཡིག་སྦྱོང་ལས་ཀ་ཉམས་མྱོང་འདི་དང་གོ་སྐབས་དེ་འདྲ་སྤྲང་མོ་འཕྲོད་མ་མྱོང་། སློབ་ཆུང་ལ་ཏོག་ཙམ་ཅིག་ལ་སློབ་ཆུང་ལ་བོད་ཡིག་ཧ་ལས་སྦྱོང་ཡོད་མ་རེད། ད་འདི་གི་སྔོན་ལ་ང་རང་ལོ་7་8་ཙམ་ཕ་ཡུལ་ལ་འདུག་འདུག་ག་བོད་ཡིག་ཅིག་སྦྱོང་ཡོད་ན་རྨང་གཞི་དེ་དུ་མ་བུ་ཡོད་མ་རེད། དེ་གོ་ང་རང་ངོ་མ་སྦྱོང་བཞིན་པའི་སྒང་ཡིན། ང་རང་བོད་ཡིག་ཡིག་གཟུགས་ཡིན་ན་འདྲ། བོད་ཀྱི་རིག་གནས་ཡིན་ན་འདྲ། བོད་ཀྱི་ཐ་སྙད་ཡིན་ན་འདྲ། ད་ཚང་མ་དགའ་པོ་ཡོད། སྦྱོང་བཞིན་པའི་སྒང་ཡིན་ཏེ། ཡིན་ན་ཡང་ད་ང་ལོ་ན་ཆེན་པོ་ཨེ་འདྲ་འདྲ་རེད། ད་དུང་ཉོ་གཉིས་ད་རྗེས་དེ་འདྲ་བྱས་ཚར་ཏེ་དུས་ཚོད་དེ་གྲང་མོ་མི་འདུག་ཚར་ཏེ། སྦྱོང་ལས་ཀྱི་གོ་སྐབས་དེ་ཉུང་ཉུང་འདྲ་ཅིག་རེད་འདུག་ད་དེ་རིང་ཁྱེད་རྣམས་ཨ་འདྲི་བྱེད་ཐུབ་འོང་ནི་རེད། ང་རང་ངོས་ནས་བཤད་ན་སློབ་སྦྱོང་བྱེད་ལས་ཀྱི་གོ་སྐབས་ཅིག་རེད། དེ་གོ་དགའ་ཚོར་ཆེན་པོ་ཡོད། ལགས་སོ་ལགས་སོ། ང་ལ་ཡང་བརྒྱ་ཆ་100་ཐམ་པ་དགའ་ཚོར་ཡོད། ག་རེ་རེད། སྤྱིར་བཏང་ང་འདི་འདྲ་ཅིག་དྲི་བ་འདྲི་འགྲོ་འདུག་དུས། མང་པ་ཅིག་དེ་ཁག་ཡོད་ས་མ་རེད། ཁོང་རྣམ་པ་ཚོ་དྲི་བ་ཅིག་བུ་མོ་ཡིན་ན་རེད། ད་སྤྱིར་བཏང་ཕོ་མོ་འདྲ་མཉམ་རེད་བ། དེ་ཡང་སྤྱི་ཚོགས་ཁག་ནས་ཅིག་བུ་མོ་ཟེར་ཡ་དེ་ཅིག་ཅུང་ཙམ་ཞུ་གི་འདུག་བ། དེ་སྐད་ཆ་དེ་འདྲ་ཅིག་འདྲི་ཡོང་དུས་ཐད་ཀར་དུ་འདི་སྐད་འབོད་དེ་འདྲ་ཅིག་ཡོང་ཡོང་དུས་ཁོང་ཚོ་བརྒྱ་ཆ་100་ཐམ་པ་གི་ཅིག་མ་ཤེས་ནས་ངོ་ཚ་པོ་ཡོད་རེད་བ། ང་འདྲ་པོ་ཅིག་ཡིན་ན་ད་སྤྱིར་བཏང་ཅིག་དྲང་མོ་བཤད་ན་ཅིག་ངོ་ཚ་ཡ་ཟེར་ན་ཡང་ཆེན་པོ་ཅིག་མེད། སྔོན་མ་ཡོད། དངོས་གནས་དྲང་གནས། ད་ད་ལྟ་ཡིན་ན་ཅིག་ངོ་ཚ་ཟེར་ཡ་དེ་རྗེས་ལུས་ཀྱི་རྣམ་པ་ཅིག་རེད་འདུག་བསམ། དངོས་གནས་དྲང་གནས་ངོ་ཚ་ཟེར་ཡ་དེ་ཅིག་སྣང་གི་མེད། ང་ཚོ་གི་ངོ་ཚ་ཡ་ག་རེ་རེད། མི་ཚ་ཡ་ག་རེ་རེད། དེ་ལ་ངོས་འཛིན་རྒྱུ་དེ་གལ་ཆེན་པོ་རེད་འདུག་བ། དེ་རེད་ངོ་མ། སློབ་སྦྱོང་ཟེར་ཡ་ལ་ངོ་ཚ་ཡ་ཡིན་ན་དེ་དཀའ་ལས་ཁག་པོ་འདུག་སྤྱིར་བཏང་ཁོང་རྣམ་པ་ཚོ་ཁག་ཡོད་ཀྱི་མ་རེད། དངོས་གནས་དྲང་གནས། རེད་ལ་རེད། དེ་གྲྭ་བ་ཟེར་ཡ་དེ་ཁྱབ་རྒྱ་ཆེན་པོ་རེད་བ། འདིའི་སྒང་ལ་ཅིག་སྐད་ཆ་ཅིག་དེ་འདྲ་ཅིག་འདྲི་ཡོང་དུས། ཨོ། ད་ཤེས་ནོར་རེད་ཟེར་ཐབས་སོང་ན་བརྒྱ་ཆ་100་ཐམ་པ་ཁྱོད་དེ་ལན་འདེབས་ཤེས་ཀྱི་མི་འདུག་ཟེར་ནས་ཟེར་ཡོང་གི་རེད་བ། དེ་ཡིན་དུས་དེ་སྤྱིར་བཏང་ཁག་ཡོད་ས་མ་རེད་དེ། ཡང་ང་ཚོ་གྲྭ་བ་ཟེར་ཡ་དེ་ལ་བདག་པོ་རྒྱག་མཁན་ཡང་ང་ཚོ་བོད་རིགས་རེད་བ། གཞན་དག་མི་རིགས་ཚོ་གིས་ང་ཚོ་སྐད་གོ་གི་མ་རེད་བ། ཁོས་འགྲིག་སོང་དང་འགྲིག་མ་སོང་ག་རེ་ལན་ཚད་ལྡན་ག་རེ་ཡིན་ཧ་གོ་གི་མ་རེད་བ། ང་ཚོ་མི་རིགས་རྐྱང་རྐྱང་གིས་བཟོ་འགྲོ་གི་རེད་གྲྭ་བ་གང་། དེ་བཙོག་པོ་ཡིན་ན་ཡང་བཙོག་པོ་དེ་ཅིག་ཅིག་དེ་གྲྭ་བ་གི་ཁོར་ཡུག་དེ་འབག་བཙོག་འདྲ་ཡོང་ཅེས། ང་ཚོ་བོད་ཀྱི་གྲྭ་བའི་ཁོར་ཡུག་ཟེར་གི་ཡིན་ངས། གཞན་དག་ཆེན་པོ་ཐུག་གི་མ་རེད་དེ། བོད་ཀྱི་གྲྭ་བའི་ཁོར་ཡུག་དེ་དངོས་གནས་དྲང་གནས་བཙོག་པོ་འདྲ་ཆགས་ཚར་དུས་དེ་ནི་བརྒྱ་ཆ་100་ཐམ་པ་གི་ཅིག་བཀའ་བློན་འདྲ་ཏོག་ཙམ་ད་ལས། ཧོ་དེ་འདྲ་ཡོང་དུས་ད་སྐད་ཆ་བཤད་ན་ནི་ཡང་ང་གི་རིང་པོ་ཅིག་བཤད་འགྲོ་གི་རེད། ཉོབ་འགྲོ་གི་འདུག་དངོས་གནས་དྲང་གནས། ཡ་དེ་ནི་རྒན་མཉམ་དུ་མུ་མཐུད་ནས་སློབ་སྦྱོང་བྱས་བཟོ་ག་ཚོད་ཤེས་གི་རེད་བ་ད། ད་ལྟ་ངས་ཁྱོད་ལ་དེ་དྲི་བ་དེ་ག་ཚོད་ཟེར་རེད་དོ། ག་ཚོད་དེ་འདི་འདྲ་ལ་ག་ཚོད་ཟེར་ལེ་རེད། རེད་ལ། ངས་ངེད་གཉིས་ཕར་ཚུར་དྲི་བ་ཀུ་རེ་བྱས་དེ་ལས། རེད་རེད། དེ་འདི་འདྲ་ལ་ག་ཚོད་ཟེར་ལེ་རེད། ག་ཚོད་ཁིས་ཟེར་ཡ་འདྲ་དེ་ཚོ་ཟེར་གི་རེད་བ། ད་ལྟ་དེ་འདྲ་བོ་ཟེར་གི་རེད། དཔེར་ན་ད་སློབ་ཆུང་ནང་ལོགས་འདི་ཚོ་ཡོད་རེད་བ། འགྲོ་དུས་ཟོར་གྱིས་འགྲོ་ཟེར་ཡ་འདྲ། འདུག་དུས་ལེབ་ཀྱིས་འདུག་ཟེར་ཡ་འདྲ། དེ་ཚོ་ཚང་མ་སློབ་སྦྱོང་ནང་ག་རེ་སློབ་ཆུང་གི་སློབ་དེབ་ནང་ཡོད་རེད་བ། དེ་ཚོ་ཚང་མ་རྨང་གཞི་ནས་ག་རེ་ཟེར། སྙན་ངག་གྱེར་འདོན་ཨེ། དེ་སྙན་ངག་ཁྱོད་ཡོད་ན་ལས་སླ་པོ་དེ་འདྲ་བྱེད། དོན་འདྲ་བྱེད། ཁོང་རྣམ་པ་ཚོས་གླུ་ལོངས་ཟེར་གི་འདུག་སྙན་ངག་གྱེར་འདོན་ཅིག་ཟེར་གི་འདུག་ཡ་དེ་ནས་རྒན་གྱིས་དང་པོ་གླུ་ཅིག་བླངས་ན་ཡང་། གླུ་ངོ་མ་སྤྲང་མོ་ཅིག་ཅིག་ལེན་ཤེས་ལ་མ་རེད། ག་ལེ་ག་ལེ་ཅིག་བླངས་ན། ཐུང་ཐུང་ཅིག་ལེན་ན་རེད། རེད་རེད་རེད། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱེད། མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱེད། ད་དེ་འདྲ་ཡིན་མ་ལེ། བཀྲ་ཤིས་བདེ་ལེགས། དངོས་གནས་དྲང་གནས་སྐད་གྲགས་རེད། སྐད་གྲགས། ག་ན་ག་ན། དངོས་གནས་སྐད་གྲགས་རེད། ཁྱེད་རྣམ་པ་ཚོས་རིན་མེད་ཀྱི་དོ་ཁུར་མེད་ཉིན་ན་ང་ཚོ་སང་ཉིན་ཡང་ལྟ་ཐུབ་གི་མ་རེད་བ། ཁ་ཤས་ཅིག་ལྟ་ཐུབ་གི་མི་འདུག་ཟེར། དེ་དམར་པོ་ནོར་རྟགས་དེ་ཕར་མནན་བྱས་ཡང་འགྲིག་རྟགས་བཟོ་དགོས་རེད་བ། འོ་ཡ། དེ་ནས་ད་དུང་ཡང་བསྐྱར་ཟེར་མཁན་མང་པོ་ཅིག་གདའ། ད་དེ་ཡིན་དེ་ཡང་བསྐྱར་བྱེད་ཐུབ་གི་མ་རེད། རེད། གླུ་ལེན་ཐུབ་གི་མི་འདུག་ཟེར་གི་རེད་བ། ཁོང་གི་ཕ་ ཕལ་ཆེར་ཕལ་ཆེར་སྙན་ངག་ཅིག་བྱེད་འགྲོ་བཟོས་ཡིན་ན་སྙན་ངག་ཟུར་ཙམ་ལེན་ཡིན་ན་ཡག་པོ་ཡོད་ས་རེད། ཡང་སྙན་ངག་གི་རིག་གནས་ཟེར་ཡ་དེ་ཡང་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཅིག་རེད་བ། རེད་ལ་རེད་ལ་ངོ་མ། འདི་ཚོ་ཚང་མ་ལ་ཅིག་བྲོ་བ་ཏོག་ཙམ་ཏོག་ཙམ་མྱོང་། ངས་མཐའ་གཅིག་ཏུ་ཤེས་ཟེར་ན་ཡང་ཤེས་མཁན་འདི་རེད་མི་ཤེས་མཁན་འདི་རེད་ཟེར་ན་ཡོད་མ་རེད་བ། ང་ཚོ་ཚང་མ་དེ་ལ་ཅིག་ག་རེ་རེད། ཏོག་ཙམ་ཏོག་ཙམ་ཡར་རྒྱས་འགྲོ་དགོས་ཀྱི་རེད་བ། གང་ས་ཅི་ཐད་ནས། དེ་ཡིན་དུས་ཡང་དེ་ཐད་གཏོང་ནང་ལ་ཡང་ཅིག་མངོན་པ་ཡིན་ན་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་བསྡད་ཡོད་རེད་བ། ཁོང་རྣམ་པ་ཚོས་ཡང་བརྒྱ་ཆ་100་ཐམ་པ་དོ་སྣང་ཟེར་ཡོང་གི་རེད། ཁྱེད་འོ་འདར་དབྱངས་དེ་ཅིག་བཞག་རོགས་ཟེར་གི། འདར་དབྱངས་ཆུ་ཡིས་ཟེར། ཆུ་ཡིས་དེ་ད་ངའི་ཁ་པར་ཨ་ན་མེད་གི་ཅི་འདྲ། ད་ཁ་པར་དེ་ག་ནས་སོང་སོང་། ཁ་པར་ཁྱེད་རོགས་པ་ག་ན་ད། ང་རོགས་པ་གནང་གི། ཁ་པར་ཅིག་ཁོང་རེད་ཟེར་ད། ཁ་པར་རེད་ཡ། དེ་ནི་རྒན་ཁོང་དང་པོ་ཁ་པར་དེ་ཅིག་ཁོ་ཡོང་གི་རེད། ཡ་ད། ཁ་པར་དེ་ཁོ་ཚར་རྗེས་དེ་ནི་ཡང་ན་དེ་དེ་མཚམས་སྙན་ངག་ཅན་དང་བཟོ་རེད། ཨོ་རེད། དང་པོ་ཏོག་ཙམ་དགོས་རེད། ཁྱེད་རྣམ་པ་ཚོ་དེ་ཚེ་འདི་རིན་མེད་ཀྱི་དོ་ཁུར་གནང་མི་ཉན་འདུག་ན་དམར་པོ་ནོར་རྟགས་དེ་ཕར་མནན་རྗེས་ཡར་འགྲིག་རྟགས་ཅིག་གཟིགས་དང་རྒྱ་ཡིག་关注ཟེར་གི་རེད་བ། ལྟ་ག་འདྲེ་དེ་ཡོད་རེད། ལོ་རྒྱུས་བྲིས་ཟེར། ལགས་སོ་ལགས་སོ། ད་ངས་རིམ་གྱིས་རིམ་གྱིས་འབྲི་ཡོང་། ཁྱེད་རྣམ་པ་ཚོ་དེ་བརྒྱུད་སྐུར་གནང་མི་ཉན་འདུག་ན་ཡང་ཞོར་དུ་ཡང་མ་བརྒྱུད་སྐུར་གནང་རོགས་གྱིས། ད་ཁ་པར་འཁོར་དུ་ཡོད་རེད་བ། འདི་རེད་བ། ཨོ་ཡ། དེ་ནས་རྒན་ཁྱེད་དངོས་གནས་ཡག་པོ་འདུག་ཟེར་མི་མང་པོ་ཅིག་གིས་དགའ་བསུ་ཐོབ་གི་འདུག་དེ་ད་ངོ་མ་ཅིག་གཤིས་ཀ་ཡག་པོ་འདུག་ཟེར་ཁོང་ཚོ་གིས་མཐོང་གི་རེད་བ། ད་མགོ་མཇུག་བར་གསུམ་བལྟས་བསྡད་ཡོད་རེད་བ། ཁོང་རྣམ་པ་ཚོ་སུན་གཙེར་གནང་བསྡད་ཡོད་རེད་བ།